རེས་དངོས་གནས་ཁྱེད་རང་རྣམ་པ་ཚོ་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་ཞུ་འདོད་བྱུང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མཐུན་སྒྲིལ་གྱི་ཐག་པ་ཆད་ལ་ཉེ་བ་དང་། སྤྱི་དོན་གྱི་བསོད་ནམས་ཟད་ལ་ཉེ་བའི་སྐབས་འདི་ལ་ཡ། ཁྱེད་རང་རྣམ་པ་ཚོ་རྒན་རབས་པ་མང་པོ་ཞིག་གིས་ལྷག་བསམ་དང་། སྙིང་སྟོབས། ལ་རྒྱ། བློས་གཏོང་ཆེན་པོ་བྱས་རྗེས། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་ལམ་ལུགས་འདི་ཡང་དག་པ་ཞིག་དང་སྲ་ཐག་ཐག་ཅིག་ཡོང་ཡག་ཆེད་དུ། ང་དང་ང་འདྲ་བའི་མི་མང་མང་པོ་ཞིག་གི་ཚབ་མཚོན་གྱི་མི་སྣ་བྱས་རྗེས། གངས་ཅན་སྐྱིད་གཤོངས་ཀྱི་ལག་རྩེད་སྤོ་ལོའི་ཐང་སྟེང་སྒང་ལ་ཡ། ཉི་མའི་འོད་དང་། ཆར་པའི་ཤུགས། གང་ལ་ཡང་འཛེམ་ཟོན་མེད་པ། མི་མང་གི་ཞུ་འབོད་ལས་འགུལ་ཆེན་པོ་སྤེལ་གནང་བ་དེ་ལ་ཡ། ཐུགས་རྗེ་གནང་ཞུ་འདོད་བྱུང་། མི་མང་པོ་ཅིག་གིས་ཁྱེད་རང་རྣམ་པ་ཚོ་ལ་ཡ། མ་ཉེས་ཁ་གཡོག་དང་བསྙོན་འཛུགས་བྱེད་མདོག་ཁ་པོ་རེད། དེ་ལས་ཁྱེད་རང་རྣམ་པ་ཚོ་ཕ་གིར་བཞེངས་པ་ད་ག་རང་ཁོང་ཚོའི་ཆེད་དུ་ཡང་རེད། ད་རེས་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་དུམ་བུ་དེའི་ནང་ལ་ཡ། ལོ་རྒྱུས་ཀྱི་ནག་ཉེས་ཕོག་དགོས་མཁན་བྱུང་ན། དེ་སྤྱི་འཐུས་རྣམ་པ་ཚོ་རེད་ལ། ལོ་རྒྱུས་ཀྱི་ཟིན་ཐོའི་ནང་ལ་ཡ། གསེར་གྱི་ཡི་གེ་བྲིས་དགོས་པ་ཞིག་ཡོད་ན། དེ་ཁྱེད་རང་རྣམ་པ་ཚོ་རེད། བྱས་ཙང་ངས་ཁྱེད་རང་རྣམ་པའི་བློས་གཏོང་དང་ལྷག་བསམ། སྙིང་སྟོབས་ལ་ཡ། སླར་ཡང་སེམས་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་འདོད་བྱུང་། ཐུགས་རྗེ་ཆེ།